ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡོད། དེ་རིང་འདི་ལ་གསལ་བཤད་བྱེད་ཡག་གི་ག་ཡོད་ཟེར་ན། ད་ལོ་གི་ལོ་འདི་ལ་ད་ངེད་ཚོ་བུ་མོ་རྣམས་ཀྱིས་ཨ་ནི་བྱམས་བརྩེའི་ལོ་ཟེར་དེ་འདྲ་ཅིག་སྲུང་བརྩི་ཞུ་བསྡད་ཡ་དུས་ཚོད་དེ་འདྲ་ཅིག་འཁེལ་བསྡད་ཡོད་རེད། ད་ག་ཅི་ནས་ཟེར་ན་ངེད་ཚོ་འདི་ཕྱིའི་སྐྱབས་གནས་སྐྱབས་མགོན་ཡིད་བཞིན་ནོར་བུ་དགུང་གྲངས་90་ཕེབས་པའི་གི་ཨ་ནི་དུས་དྲན་སྲུང་བརྩི། མི་མང་པོ་ཅིག་གིས་བརྟན་བཞུགས་ཕུལ་ཡག་དང་མི་མང་པོ་ཅིག་གིས་ཨ་ནི་ཅིག་བཀའ་དྲིན་གྱི་རྗེས་དྲན་གྱི་ཨ་ནི་ཅིག་མཆོད་པ་ཕུལ་བ་ལ་སོགས་པ་མང་པོ་ཅིག་བྱས་བསྡད་ཡོད་རེད། ང་ཚོ་མི་ནི་སོ་ཊ་སེར་གཞིས་ནང་པའི་རིག་གཞུང་ལྟེ་གནས་ཁང་གིས་ཡང་སེར་བྱེས་སྐྱབས་རྗེ་མཁན་རིན་པོ་ཆེ་དང་གྲྭ་ཚང་གི་ཕྱག་མཛོད་ཨུ་ཡོན་གྱི་ཐོག་ནས་གཞུང་ཆེན་སློབ་མའི་བགྲོ་གླེང་དེ་འདྲ་ཅིག་གོ་སྒྲིག་ཞུས་བསྡད་ཡོད། ད་དེའི་ཚོགས་ཡུལ་དེ་ག་བ་ཡིན་ཟེར་བ་ཡིན་ན་མི་ནི་སོ་ཊ་རྒྱུད་སྟོད་ཆོས་འཁོར་དགོན་ལ་དེ་འདྲ་ཅིག་ཆགས་བསྡད་ཡོད། དུས་ཚོད་དེ་ག་དུས་རེད་ཟེར་བ་ཡིན་ན། ཟླ་བ་འདི་སྤྱི་ཟླ་6་པའི་གི་ཚེས་20་ཐམ་པ་རེས་གཟའ་པ་སངས། ཨ་ནི་དགོང་མོ་གི་ཆུ་ཚོད་5་པ་ཐོག་ལ་དེ་འདྲ་ཅིག་བགྲོ་གླེང་ཚུགས་ཀྱི་ཡིན། ཨ་ནི་དངོས་སུ་མི་ནི་སོ་ཊ་ལ་བཞུགས་བསྡད་མཁན་རྣམས་མཉམ་ཞུགས་ཐུབ་པ་ཡིན་ན་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དེ་འདྲ་ཅིག་ཡིན། དངོས་སུ་མཉམ་ཞུགས་མ་ཐུབ་མཁན་འཛམ་གླིང་ས་ཕྱོགས་ག་བ་ལ་བཞུགས་ཡོད་པ་ཡིན་ན་ཨ་ནི་ངེད་ཚོ་ཕེ་སི་བུག་ངོ་དེབ་ཀྱི་ལམ་ནས་ཐད་གཏོང་བྱ་གི་ཡིན། ཨ་ནི་ཁ་བྱང་དེ་ག་འདྲ་ཅིག་ཡིན་ཟེར་བ་ཡིན་ན་སེ་ར་གྱི་Tibetan Buddhist Monastery of America ཟེར་ཡ་དེ་འདྲ་ཅིག་ཨ་ནི་དེའི་སྟེང་ནས་ཕེབས་རོགས་གྱིས། ང་ཚོ་འདིའི་གི་དེ་རིང་གི་བགྲོ་གླེང་དེ་ཨ་ནི་ཅིག་སྐད་དང་རིག་གཞུང་གི་སྟེང་ནས་དེ་འདྲ་ཆགས་བསྡད་ཡོད། དེ་ག་རེ་བྱས་ནས་རེད་ཟེར་བ་ཡིན་ན་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་གང་པོ་ལ་ང་ཚོའི་གི་ཆོས་དེ་ཨ་ནི་སེར་མོ་བ་ཙམ་མ་ཡིན་པ་སྐྱ་སེར་དབྱེ་བ་མེད་པའི་གི་སྦྱོང་དགོས་འདུག་ཆོས་ཟེར་བ་ཤེས་ནས་དད་པ་དད་པོ་ཅིག་དགོས་འདུག་ཨ་ནི་དེ་བཞིན་དུ་ང་ཚོའི་གི་རིན་ཐང་ལྡན་པའི་གི་སྐད་དེ་སྲུང་སྐྱོབ་བྱེད་དགོས་འདུག་ཨ་ནི་འཛིན་སྐྱོང་བྱེད་དགོས་འདུག་དེ་འདྲའི་གི་སྐུ་ཚེ་གང་པོ་ལ་བཟུང་ཡོད་རེད། དེའི་གི་ང་ཚོའི་གི་རྒྱལ་བ་རིན་པོ་ཆེ་བཀའ་བཞིན་སྒྲུབ་པའི་གི་མཆོད་པའི་གི་མཉེས་པ་ཟེར་དགོས་ན་འདྲ། སྐུ་ཚེ་ཚེ་སྒྲུབ་ཀྱི་ཞབས་བརྟན་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ནས་ངེད་ཚོ་མཛད་རིམ་རིམ་པ་བཞིན་དུ་ངོ་སྤྲོད་འདྲ་བོ་ཅིག་བྱས་པ་ཡིན་ན་དང་པོ་རྒྱལ་བ་རིན་པོ་ཆེ་གི་གོ་གདུང་ལ་ཨ་ནི་བཀའ་དྲིན་རྗེས་དྲན་དང་ཨ་ནི་ཅིག་གོ་གདུང་བསྟོད་ཚིག་སྐྱོན་མཁན་སློབ་མ་ཁོང་ཚོ་ཆགས་བསྡད་ཡོད། ཁོང་ཚོ་འདྲ་བོ་ཅིག་བྱས་པ་ཡིན་ན་ཨ་ནི་མི་ནི་སོ་ཊ་སེར་གཞིས་ནང་པའི་རིག་གཞུང་ལྟེ་གནས་ཁང་ལ་ད་བོད་ཀྱི་སྐད་ཡིག་སྦྱོང་ནས་ལོ་གཅིག་ཙམ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སྤྱི་ཚོགས་ཀྱི་སྤྱི་འཐུས་ཚོགས་པའི་བོད་རིགས་སྤྱི་འཐུས་ཚོགས་པའི་གི་འཛིན་གྲྭ་བརྒྱད་པ་ཐོན་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད། སློབ་མ་རྣམས་ཀྱི་ནང་ནས་བགྲོ་གླེང་ཆ་ཤས་བཞེས་མཁན་ཁོང་རྣམ་པ་ཆགས་ཡོད་རེད། བསྟན་འཛིན་དཔལ་སྒྲོན་བཅས་བདེ་སྐྱིད་བཅས་བདེ་ཆེན་དབང་མོ་ཁོང་རྣམ་པ་གསུམ་ཆགས་ཡོད་རེད། ད་ང་ཚོ་དེ་རིང་བགྲོ་གླེང་གི་ཐོག་ནས་རྒྱལ་བ་རིན་པོ་ཆེ་དུས་དྲན་སྲུང་བརྩི་ཞུ་དགོས་པའི་གི་དགོས་པ་རྒྱུ་མཚན་འདྲ་བོ་ག་རེ་ཡིན་ཟེར་བ་ཡིན་ན། སྔོན་གྱི་བླ་མ་རྣམས་ཀྱིས་གི་ཨ་ནི་བླ་མ་ཐུགས་མཉེས་པ་དེ་བླ་མའི་བཀའ་བཞིན་སྒྲུབ་པ་དེ་ཨ་ནི་མཆོད་པ་ནང་ནས་ཡག་ཤོས་ཨ་ནི་དེ་ཆགས་ཡོད་རེད་ཟེར་ནས་འོ་དེ་འདྲ་ཅིག་གསུངས་འདུག་དཔེར་ན་རྗེ་རིན་པོ་ཆེ་གིས་འདི་འདྲ་ཅིག་གསུངས་ཤག་དེ་ནི་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་དང་བཤེས་གཉེན་དམ་པ་འབད་པ་ཡིས། བཟང་དུ་གྱུར་པའི་ཚུལ་བཞིན་བསྟེན་པར། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་བར། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། ཟེར་བ་ཅིག་བཀའ་བཞིན་སྒྲུབ་པ་ལ་བརྟེན་ནས་ཨ་ནི་མཆོད་པ་ཕུལ་བ་ཡིན་ན་དེ་ཡག་ཤོས་རེད་ཡོད་རེད་ཟེར་བ་ཅིག་རྗེ་བཙུན་མི་ལ་གིས། བཀའ་དྲིན་ཅན་གྱི་རྗེ་བཙུན་ལ། ནོར་ཟང་ཟིང་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འབྱོར་ཟེར་བ་ཅིག་ནོར་ཟང་ཟིང་གི་འབུལ་བ་དེ་ཕུལ་བ་ལས་ཨ་ནི་ཕ་བླ་མའི་གི་ཞབས་ཏོག་ཨ་ནི་ཞབས་ཕྱི་ཞུ་ཡ་དེ་སྒྲུབ་པའི་གི་ཕུལ་བ་ཡིན་ན་དེ་ཡག་ཤོས་རེད་ཟེར་བ་ཅིག་དེ་འདྲ་ཅིག་ཆགས་བསྡད་འདུག་ད་རྒྱལ་བ་རིན་པོ་ཆེ་གི་དུས་གཅིག་དུས་གཉིས་མ་ཡིན་པ་ཨ་ནི་ཅིག་ང་ཚོ་གི་སྐྱ་སེར་དབྱེ་བ་མེད་པའི་ནང་ཆོས་སྦྱོང་དགོས་པ་གསུངས་པ་ལྟར་ཁོང་རྣམ་པས་ཀྱི་དུས་ཚོད་རིང་པོ་ཅིག་བཏང་བྱས་ནས་དཔེར་ན་དཔེ་འདྲ་བོ་བཤད་པ་ཡིན་ན་ང་འདི་ལ་སླེབས་ནས་བཟུང་སྟེ་སེར་བྱེས་ཆོས་ཚོགས་ནང་ལ་ལོ་2་དང་ཕྱེད་ཀ་ཙམ་འགྲོ་གི་ཡོད་རེད། ད་དེའི་ཚེ་ལ་ཁ་ཤས་ཀྱིས་བདུན་རེ་ལ་ཉི་མ་3་ལ་སློབ་ཚན་ཡོད་ལེན་ཡོད་རེད། ཁ་ཤས་གཉིས་ཁ་ཤས་གཅིག་དེ་ལས་གཞན་པའི་གི་ཨ་ནི་ནང་ཆོས་སྦྱོང་ས་མང་པོ་ཅིག་ཡོད་རེད། འོ་དེ་འདྲའི་གི་དུས་ཚོད་མང་པོ་ཅིག་གཏོང་བྱས་སོ་སོ་སྐད་དང་རིག་གཞུང་ཆོས་དེ་སྦྱོང་བྱས་ཨ་ནི་གཅིག་བྱས་པ་ཡིན་ན་ད་སོ་སོ་གི་འདི་ཕྱིའི་གི་བདེ་སྐྱིད་ཆེད་དུ་ཡིན་གྱི་རེད། གཉིས་བྱས་ནས་བྱས་པ་ཡིན་ན་སོ་སོའི་ཆོས་དང་རིག་གཞུང་དེ་སོ་སོ་གི་བདག་པོ་རྒྱག་དགོས་པ་སོ་སོ་ལ་འགན་འཁྲི་ཅིག་ཡོད་བསྡད་ཡོད་རེད། ད་ཁོང་རྣམ་པ་ལྟ་བུ་ལ་ཆ་མཚོན་པ་ཡིན་ན་དེང་དུས་ཀྱི་སློབ་སྦྱོང་ཡོད་པའི་གི་སྟེང་ནས་ཨ་ནི་ནང་ཆོས་དང་སྐད་དང་རིག་གཞུང་སྦྱོང་ཡོང་དུས་རྒྱལ་བ་རིན་པོ་ཆེ་བཀའ་གསུངས་པ་ནང་བཞིན་གྱི་ཨ་ནི་དོན་ལ་གནས་ཀྱི་འདུག་འོ་དེ་འདྲ་ཅིག་དྲན་བསྡད་འདུག་གཏམ་བཤད་པ་རེ་རེ་གིས་ཨ་ནི་བརྗོད་བྱ་གླེང་གཞི་ག་རེ་ཡིན་མིན་ཨ་ནི་ངོ་སྤྲོད་ཅིག་བྱས་པ་ཡིན་ན། བསྟན་འཛིན་དཔལ་སྒྲོན་ལགས་ཀྱིས་ཨ་ནི་གླེང་གཞི་བརྗོད་བྱ་དེ་སྤྱོད་འཇུག་ཆེན་མོ་སྐབས་དུ་བཤད་པའི་གི་གཉེན་པོ་སྟོབས་བཞིའི་སྐོར་ལ་དེ་འདྲ་ཅིག་བཤད་ཡ་རེད། ཨ་ནི་དེ་ནས་སྐབས་དེའི་སྐབས་སུ་ཕར་ལ་དངོས་སུ་བཅར་མཁན་རྣམས་ཀྱིས་གི་དྲི་བ་གཏོང་བ་ཡིན་ན། བརྗོད་བྱ་དེ་དང་འབྲེལ་བའི་གི་སྟེང་ནས་དྲི་བ་གཏོང་རོགས་གྱིས། ཨ་ནི་ཁོང་རྣམ་པ་ཚོ་གཏམ་བཤད་དེ་སྐར་མ་15་བྱས། དྲི་བ་དྲིས་ལན་སྐར་མ་10་བྱས། བསྡོམས་པའི་གི་སྐར་མ་25 25། དེ་འདྲ་ཅིག་ཡོད་བསྡད་ཡོད་རེད། ད་ཀྱེ་གཏམ་བཤད་པ་ཁོ་རང་འདྲ་བོ་བྱས་པ་ཡིན་ན། ང་ཚོ་འདི་ལ་རེས་གཟའ་པ་སངས་གང་ཡིན་ལ་དགོང་དག་ཆུ་ཚོད་6་པ་ནས་སྤྱོད་འཇུག་སློབ་ཚན་ཅིག་ཡོད་རེད། དེ་རྒན་བདག་རེད། ཨ་ནི་ངོ་སྤྲོད་རྒྱས་པ་དེ་ངས་ད་བོད་ཡིག་ནས་བྲིས་བཞག་ཡོད། དབྱིན་ཇི་ནས་བྲིས་ཡོད། ཨ་ནི་ངས་རེ་རེ་རེ་ཀློག་མ་དགོས། གཏམ་བཤད་པ་བདེ་ཆེན་དབང་མོའི་བརྗོད་གཞི་དེ། ལམ་རིམ་འཇམ་དཔལ་ཞལ་ལུང་ནས་བཤད་པའི་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་ཟེར་བ་དེ་ཆགས་བསྡད་འདུག་ཨ་ནི་གླེང་གཞི་དེ་དང་འབྲེལ་བའི་གི་སྟེང་ནས་རྣམ་པ་ལྷན་རྒྱས་ཚོ་དྲི་བ་གཏོང་བ་ཡིན་ན་གཏོང་རོགས་གྱིས། ཨ་ནི་གཏམ་བཤད་པ་ལ་གཏམ་བཤད་དུས་ཡུན་དེ་སྐར་མ་15་ཐོག་དྲི་བ་དྲིས་ལན་སྐར་མ་10། བསྡོམས་པའི་སྐར་མ་25་དེ་འདྲ་ཆགས་བསྡད་ཡོད་རེད། གཏམ་བཤད་པའི་གི་ལོ་རྒྱུས་འདྲ་བོ་བྱས་པ་ཡིན་ན་ད། ང་ཚོ་གཟའ་ཉི་མའི་གི་སློབ་ཚན་དེ་ཆུ་ཚོད་10་པ་ནས་11་ཕྱེད་ཀ་བར་དུ་དེ་འདྲ་ཆགས་འདུག་དེའི་གི་ལམ་རིམ་འཛིན་གྲྭའི་གི་རྒན་བདག་ཆགས་ཡོད་རེད། དེ་ལས་གཞན་པའི་གི་ཨ་ནི་བདེ་ཆེན་དབང་མོ་ལགས་ཀྱིས་དེའི་ལོ་རྒྱུས་རྒྱས་པར་མཁྱེན་འདོད་ཡོང་བ་ཡིན་ན་ཨ་ནི་དབྱིན་ཇི་དང་བོད་ཡིག་གཉིས་ཀའི་སྟེང་ནས་བྲིས་བཞག་ཡོད། རྣམ་པ་ལྷན་རྒྱས་ཚོ་དེ་ནས། གཏམ་བཤད་པ་བདེ་ཆེན་གྱི་གླེང་བྱ་བརྗོད་གཞི་དེ། གྲུབ་མཐའ། གྲུབ་མཐའི་ནང་ནས་ཐལ་འགྱུར་བའི་ལུགས་ཀྱི་བདག་མེད་སྐོར་ལ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཕི་ལ་ཕེབས་མཁན་རྣམ་པས་ཀྱི་དྲི་བ་གཏོང་བ་ཡིན་ན། བརྗོད་བྱ་དེ་དང་འབྲེལ་བའི་གི་སྟེང་ནས་དྲི་བ་གཏོང་རོགས་གྱིས། ཨ་ནི་དངོས་སུ་ཨ་ནི་ཕི་ལ་བཅར་མཁན་དེ་ཚོ་གིས་ཨ་ནི་ཡིད་པ་བྱེད། ཨ་ནི་ཕི་ལ་དྲི་བ་གཏོང་མཁན་མང་པོ་མེད་པ་ཡིན་ན་ཡང་དྲ་ཐོག་ནས་དྲི་བ་དེ་ལན་དགོས་ཀྱི་འདུག་འདུག་མི་འདུག་སྐབས་དེ་དུས་ལ་ལྟ་གི་ལྟ་གི་བྱས་ནས་འགྲོ་གི། ཨ་ནི་བདེ་ཆེན་ལྟ་བུ་ལ་ཆ་མཚོན་པ་ཡིན་ན། ད་འདི་ལ་ས་གནས་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་དང་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་མཉམ་དུ་ཨ་ནི་རིགས་ལམ་འཛིན་གྲྭ་ཞིག་བཙུགས་ཡོད་རེད། ད་ལོ་གཉིས་ཟིན་འགྲོ་འདྲ་བོ་བྱས་ཡོད་རེད། ད་ལོ་གཅིག་གྲགས་ཀྱི་འགྲོ་ཚར་རེད། ད་དེ་འདྲ་བྱེད་འོང་དུས་དེའི་གི་དང་པོ་རིགས་ལམ་སྦྱོང་ཨ་ནི་གྲུབ་མཐའ་སྦྱོང་ད་ལྟ་ས་ལམ་ལ་སླེབས་ཏེ་ཡོད་རེད། དེའི་གི་སློབ་མ་ཅིག་ཆགས་ཡོད་ཟེར་ནས་ཞུ་ཡོད། རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་ཨ་ནི་མཚམས་དེ་ལ་བཞག་ཡིན།